དེ་བཞིན་གཤེགས་པ་དགྲ་བཅོམ་པ། ཡང་དག་པར་རྫོགས་པའི་སངས་རྒྱས་རིགས་པ་དང་། རྗེས་སུ་མཐུན་པ་བདེ་བར་གཤེགས་པ། འཇིག་རྟེན་མཁྱེན་པ་སྐྱེ་དགུ་འདུལ་བའི་ཁ་ལོ་སྒྱུར་བ་བླ་ན་མེད་པ་ལྷ་དང་མི་རྣམས་ཀྱི་སྟོན་པ་སངས་རྒྱས་བཅོམ་ལྡན་འདས་དཔལ་རྒྱལ་བ་ཤཱཀྱ་ཐུབ་པ་ལ་ཕྱག་འཚལ་ལོ། མཆོད་དོ་སྐྱབས་སུ་མཆིའོ། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཚེ་འདིའི་ནང་ལོགས་ལ་ཡ། ད་གྲོགས་པོ་ཟེར་ནའི་རེད། ངོ་ཤེས་པ་སྙིང་ཉེ་པོ་ཡོད་པ་མང་པོ་ཞེ་པོ་ཅིག་ཡོད་རེད་དེ། དེའི་ནང་ལོགས་ནས་ཨ་ནི་གཙོ་བོ་འདྲ་བོ་ཅིག་འཛམ་བུ་གླིང་འདིའི་ནང་ལོགས་ལ་ཡ་མི་གཉིས་ཆགས་ཀྱི་ཡོད་རེད། གཅིག་དེ་རྒྱ་གར་གྱི་སྲིད་འཛིན་ཟུར་པ་ཚེ་འདས་APJ ཨབ་དུལ་ཀ་ལམ་རྒྱལ་བ་རིན་པོ་ཆེ་དཔེ་མི་སྲིད་ཀྱི་ཐུགས་ཉེ་པོ་གནང་གི་ཡོད་རེད། ད་ཁོང་འདས་གྲོངས་བྱས་ཟིན་པ་རེད། ཨ་ནི་ད་རིང་དེ་ད་ཁ་སང་ཌེ་སི་མོན་ཊུ་ཊུ་ཡང་རྒྱལ་བ་རིན་པོ་ཆེ་དཔེ་མི་སྲིད་ཀྱི་ཐུགས་ཉེ་པོ་དང་མཛའ་བོ་ཞེ་པོ་ཅིག་བརྩིས་གནང་གི་ཡོད་རེད། ཨ་ནི་ཁོང་ད་རིང་ད་ཁ་སང་ཁོང་ད་ཁ་སང་འདས་གྲོངས་ཕྱིན་པ་དེའི་རྐྱེན་བྱས་ཏེ་ད་རིང་ང་ཚོ་བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་ཨ་ནི་རྒྱལ་བ་རིན་པོ་ཆེ་གི་ད་ཐུགས་ཉེ་པོ་ཐུགས་མཛའ་པོ། ཨ་ནི་བོད་དོན་གྱི་ཐོག་ལ་ཡ་དཔེ་མི་སྲིད་ཀྱི་དོ་སྣང་ཆེན་པོ། བོད་དོན་གཅིག་པོ་མ་ཡིན་པའི་གི་འཛམ་བུ་གླིང་ནང་ལོགས་ལ་ཡ་མི་མང་ནང་ལ་དཀའ་ངལ་འཕྲད་བསྡད་པ་ག་འདྲ་ཅིག་ཡིན་པ་ཡིན་ནའི་དེ་གའི་དེ་ལ་ཡ་ཅིག་ཁོ་རང་གི་མཐུན་འགྱུར་དང་རོགས་རམ་ཞུ་ཡ་གི་དེ་འདྲའི་ཐོག་ལ་ཡ་འབད་བརྩོན་ལྷོད་མེད་གནང་མཁན་གྱི་ཨ་ནི་གང་ཟག་ཆགས་བསྡད་ཀྱི་ཡོད་རེད། ད་ལོ་རྒྱུས་སྙིང་བསྡུས་ཅིག་ཞུས་པ་ཡིན་ན། ཁོང་1931གི་ཕྱི་ཟླ་10པའི་གི་ཚེས་7ལ་ཡང་ལྷོ་ཨ་ཧྥི་རི་ཀ་གི་ས་ཁུལ་ཀླ་ཀ་སི་ཌོབ་ཟེར་མཁན་ཅིག་ལ་ཡང་འཁྲུངས་ཤག་ཨ་ནི་དེ་ནས་ད་ནང་མིའི་ནང་ལོགས་ནས་སྤུ་གུ་གསུམ་པ་ཡིན་པ་བྱས། ཨ་ནི་ད་ལྟའི་ཆ་ལ་ཡིན་པ་ཡིན་ན་ཁོ་རང་གི་སྐུ་ཟླ་ནོ་མ་ལི་ཛོ་ལི་ཡ་ཊུ་ཊུ་དང་ཨ་ནི་སྤུ་གུ་བཞི་ཡོད་བསྡད་པ་རེད་ཤག་ཁོང་ཚོ་དེ་གའི་དེ་ད་ལྟ་བསྡད་ཡོད་རེད། ད་སྔོན་མ་1985 86ལོ་ལ་ཡ་ཁོ་རང་ཐེངས་དང་པོ་ཇོ་ནས་སྦུག་ཟེར་ཡ་དེ་ད་ཨ་ཧྥི་རི་ཀ་གི་དེང་སང་རྒྱལ་ས་ཡོད་ས་གི་ས་ཆ་ས་ཁུལ་དེ་རེད། དེའི་ནང་ལོགས་ལ་ཡ་ཨ་ནི་ཡེ་ཤུ་གི་ཆོས་པ་ནང་ལོགས་ནས་ད་བི་ཤོབ་ཟེར་ཡ་དེ་གི་གོ་གནས་དེ་མི་རིགས་ནག་པོ་ཅིག་ལ་ཡ་ཐེངས་དང་པོ་ཨ་ནི་འགན་འཁྱེར་ཡ་གི་གོ་སྐབས་དེ་འདྲས་བྱུང་ཤག་དེའི་རྗེས་ལ་ཨ་ནི་ཀེབ་ཊའུན་ཟེར་ཡ་དེ་ཡང་ཨ་ཧྥི་རི་ཀ་གི་ལྷོ་ངོས་ལ་གྲོང་ཁྱེར་ཞིག་ཡོད་རེད། དེའི་ནང་ལོགས་ཀྱི་དེའི་གི་ཨ་ནི་ཨར་ཆི་བི་ཤོབ་གི་གནང་བ་དང་། ཨ་ནི་ལྷོ་ཨ་ཧྥི་རི་ཀའི་གི་ཡེ་ཤུ་གི་ད་ང་ཚོ་དགོན་པ་ཟེར་དགོས་རེད་པ། དགོན་པ་དེ་གའི་དེ་མཐུན་ཚོགས་ཀྱི་ཨ་ནི་གཙོ་སྐྱོང་དེ་ཁོ་རང་གནང་བ་དེ་འདྲ་བྱུང་ཤག་ད་1984ལོ་ལ་ཨ་ནི་ནོ་བེལ་ཞི་བདེའི་གཟེངས་རྟགས་བཞེས་གནང་ཡ། ནོ་བེལ་ཞི་བདེའི་གཟེངས་རྟགས་བཞེས་ཡ་དེ་ཡང་རྒྱུ་མཚན་གཙོ་བོ་དེ་ཨ་ནི་འཚེ་བ་མེད་པའི་གི་ལས་འགུལ་སྤེལ་ཡ་དང་། ཨ་ནི་ལྷོ་ཨ་ཧྥི་རི་ཀ་ནང་ལོགས་ལ་མི་རིགས་དཀར་ནག་གི་དབྱེ་འབྱེད་ཡོད་པའི་གི་དཀའ་རྙོག་ག་རེ་ཡིན་པ་ཡིན་ནའི་འཚེ་བ་མེད་པ་དང་། ཨ་ནི་མི་མང་ཚང་མ་ཅིག་ད་མཉམ་རུབ་ཀྱི་ནུས་པ་བཏོན་པའི་ཐོག་ནས་ཨ་ནི་ཕྱག་ལས་གནང་བ་འདི་གཙོ་བོ་གྱུར་པའི་གི་ནོ་བེལ་ཞི་བདེའི་གཟེངས་རྟགས་ཕུལ་བའི་རྒྱུ་མཚན་གཙོ་བོ་འདི་ཆགས་བསྡད་ཤག་ད་འདི་ལོ་ལྔ་གི་རྗེས་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ནོ་བེལ་ཞི་བདེའི་གཟེངས་རྟགས་བཞེས་གནང་བ་རེད་པ། འདུག་སེ་རེད། ཨ་ནི་རྒྱལ་བ་རིན་པོ་ཆེ་ལ་ད་ལྟ་ཆོས་ཕྱོགས་ཀྱི་ཐོག་ནས་ཊེམ་པལ་ཊོན་ཨ་ཝར་ཌི་ཟེར་ཡ་ཞིག་ཡོད་རེད། དེའི་སྐུ་མདུན་གྱིས་བཞེས་གནང་ཡོད་རེད། ད་ནང་བཞིན་བྱས་ནས་ཌེ་སི་མོན་ཊུ་ཊུ་གིས་2013གྱི་ལོ་ལ་ཨ་ནི་ཊེམ་པལ་ཊོན་ཨ་ཝར་ཌི་འདུག་སེ་བྱས་ནས་བཞེས་གནང་ཤག་ད་རྡ་རམ་ས་ལ་ལ་ཁོང་ཐེངས་མ་དང་པོ་ཕེབས་ཡ་དེ་2012ལོ་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་མགྲོན་རང་བྱས་བྱས་རྡ་རམ་ས་ལ་ལ་འདུག་སེ་བྱས་ནས་ཕེབས་པ་རེད། ད་ག་ནང་བཞིན་བྱས་ནས་2015གི་ལོ་ལ་ཨ་ནི་སླར་ཡང་རྒྱལ་བ་རིན་པོ་ཆེ་དགུང་ལོ་80ཕེབས་པའི་གི་གྱ་སྟོན་གྱི་སྔོན་དེ་བ་ལ་ཡ་ཨ་ནི་རྡ་རམ་ས་ལ་ཕེབས། སྐབས་དེ་དུས་ང་སྤྱི་འཐུས་ཚོགས་གཙོ་ཡིན། ཨ་ནི་སྲིད་སྐྱོང་བློ་བཟང་སེང་གེ་ལགས་རེད། དེ་ཡིན་དུས་སྐབས་དེ་དུས་ང་གཉིས་གཉིས་ཀ་མི་གའི་གནམ་གྲུ་ཐང་ག་ལ་ཕེབས་བསུ་བཅར་བྱས། ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་ཌེ་སི་མོན་ཊུ་ཊུ་གཉིས་ཐུགས་མཉེས་པོ་ག་ཚོད་ཡོད་མེད་དེ་ག་དེ་ང་ཚོ་དངོས་སུ་མཇལ་ཡ་གི་གོ་སྐབས་དེ་འདྲའི་བྱུང་བ་རེད། ཁོང་རྣམ་པ་གཉིས་འཛོམས་པའི་སྐབས་ལ། ཅིག་ད་བྱིས་པ་ཆུང་ཆུང་གཉིས་འཛོམས་པ་ནང་བཞིན་བྱས་ནས་ཕར་ཚུར་བརྙས་བཙའ་ཡ་དང་ཐུགས་འགྲིག་པོ་ག་ཚོད་ཡོད་མེད་ཀྱི་རྟགས་མཚན་འདི་གའི་ཚང་མ་ལོ་ང་ཚོ་དེ་དུས་མཇལ་ཡ་འདུག་བྱས་ནས་གོ་སྐབས་བྱུང་བ་རེད། ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ལྷན་དུ་ད་ལྟ་ཨ་ནི་ད་དགའ་བ་བསྐྲུན་ཡ་ཟེར་བ་རེད། དེབ་དེ་Book of Joy ཟེར་ཡ་དེ་ཨ་ནི་རྒྱལ་བ་རིན་པོ་ཆེ་དང་ཌེ་སི་མོན་ཊུ་ཊུ་གཉིས་ལྷན་རྒྱས་ཀྱི་ཐོག་ནས་ལྗགས་རྩོམ་གནང་བཞག་པའི་དེབ་དེ་རེད། དེང་སང་འཛམ་བུ་གླིང་ནང་ལོགས་ལ་ཡ་མང་པོ་ཅིག་ལྟ་ཡ་དང་ཀློག་ཡ་དང་དོ་སྣང་སྤྲད་སའི་གི་དེབ་ཅིག་འདུག་བཞིན་ཆགས་བསྡད་ཀྱི་ཡོད་རེད། ཁོ་རང་གི་སྒང་ལ་ཡ་གློག་བརྙན་ཅིག་བཟོས་ནས་གློག་བརྙན་འདི་ཨ་ནི་Mission Joyce ལབ་ནས་དགའ་བདེ་བསྐྲུན་ཡ་གི་ དམིགས་ཡུལ་ཅིག་ཟིན། ཨ་ནི་དེའི་སྒང་ནས་ཨ་ནི་Finding Happiness in Troubled Times ཞེས་ད་དུས་དཀའ་ངལ་ཡོད་པའི་གི་དུས་ལ་ཡ་ཨ་ནི་བདེ་བ་ག་འདྲས་བདེ་སྐྱིད་ག་འདྲས་སྒྲུབ་དགོས་ཀྱི་ཡོད་མེད་དེ་འདྲའི་གི་ཐོག་ལ་ཡ་དེབ་ད་དེབ་གཉིས་གཅིག་པོ་དེ་ཚད་ཀྱི་མ་རེད། དེབ་མང་པོ་ཞེ་པོ་ཅིག་ཡོད་རེད། ཨ་ནི་ལོ་རྒྱུས་ཞིབ་ཕྲ་རེ་རེ་རེ་བྱས་ནས་འགྲོ་མ་དགོས་པ་བྱས། ཨ་ནི་ད་རིང་ང་ཚོ་བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་ཨ་ནི་ཌེ་སི་མོན་ཊུ་ཊུ་མཆོག་ལ་ཡ་ཆེ་མཐོང་གི་ཚུལ་དུ་ནང་མི་ཚོ་ལ་ཡ་ཐུགས་གསོའི་གི་ཕྱག་བྲིས་ཕུལ་ཡ་འདི་ཚོ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་ཕུལ་གནང་ཡོད་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ད་ཡིན་པ་བྱས། ཨ་ནི་བོད་མིའི་སྒྲིག་འཛུགས་བཀའ་ཤག་གི་ངོས་ནས་ད་ཞོགས་ཀས་འདུག་བྱས་ནས་ཕུལ་བ་ཡིན། ཁོ་རང་ནང་མི་ཚོས་ང་རང་སྒེར་ལ་ཡིན་པ་ཡིན་ནའི་ང་མཇལ་གྱི་གོ་སྐབས་དེ་འདྲ་བྱུང་སོང་། དེ་ཡིན་དུས་ཙམ་པ་ལ་ཡང་ཐུགས་སྨོན་སྐྱབས་འཇུག་ཡག་པོ་ཞིག་གནང་རོགས་གནང་ཞུ་ཡ་ཡིན། ཐུགས་རྗེ་ཆེ། ཀུན་ཏུ་ཁྱབ་པ་ཁྱབ་མཐའ་དག་གིས་སྟོང་། འགྲོ་བ་ཀུན་གྱི་བྱིན་པ་ལ། རྐང་གཉིས་མཆོག་ལ་སྲིད་གསུམ། ཨ་ཙི་ཏི་ཛ་ཡ་ཨ་ར་ཧ་ར་ཏི་ཨ་ཝ་ལོ་ཀི་ཏེ་ཀ་ར་ཀ་ར་མ་ཧཱ་ས་མ་ཡ་སིདྡྷི་པ་ར་པ་ར་མ་ཧཱ་བོ་དྷི་མི་ཏྲ་ཏི་ཛ་མ་ར་མ་ར་ཨ་མེ་ས་མ་ཡ་བོ་དྷི་བོ་དྷི་མ་ཧཱ་བོ་དྷི་སྭཱ་ཧཱ། བྱང་ཆུབ་ཕྱིར་ལ་འཇུག་པར་ཤོག་ཆོམ་རྐུན་ཀུན་ནས་ལུས་དང་སེམས། སྡུག་བསྔལ་ནད་པ་ཇི་སྙེད་པ། དེ་དག་བདག་གི་བསོད་ནམས་ཀྱིས། ཆོས་ཀུན་ལ་དེ་དག་ཞི་བྱེད་ཆེན་པོ་ཤོག་དུས་གསུམ་ཕུན་སུམ་ཚོགས་གྱུར་ཅིག་འཇིག་རྟེན་མགོན་མེད་ཇི་སྙེད་པ། དེ་དག་ཞི་བར་མི་འགྱུར་ཅིག་མ་རབས་སྟོང་འགྱུར་ཐུབ་གྱུར་ཅིག་ང་རྒྱལ་སྟོང་འགྱུར་གྱུར་པར་ཤོག་བདག་གི་བསོད་ནམས་འདི་ཡིས་ནི། སེམས་ཅན་ཐམས་ཅད་མ་ལུས་པ། སྡིག་པ་ཐམས་ཅད་སྤོང་བ་དང་། རྟག་ཏུ་དགེ་བ་བྱེད་པར་ཤོག་བྱང་ཆུབ་སེམས་དང་མི་འབྲལ་ཞིང་། བྱང་ཆུབ་སྤྱོད་པར་ཤོག་པ་དང་། ལམ་ལ་གནས་པའི་རྣལ་འབྱོར་བདག་གིས་ཀྱང་། དམ་ཚིག་མི་ཉམས་བསམ་པ་སྤྱོད་པར་ཤོག་བདག་ལ་བཟང་ངན་ལས་ཀྱི་འཕྲལ་རྐྱེན་རྣམས། གནས་སྐབས་མཐར་ཐུག་རྒྱལ་བས་རྗེས་འཛིན་ཤོག་འགྲོ་རྣམས་བླ་མེད་བདེ་བའི་སྒོར་ཞུགས་ནས། ཀུན་བཟང་དགྱེས་པའི་ཆོས་འཁོར་བསྐོར་བར་ཤོག་རྒྱལ་པོ་དང་། སྤྱན་དང་རྒྱལ་བ་བཟང་པོའི་སངས་རྒྱས་དང་། གང་ལ་གང་འདུལ་དེ་ལ་དེར་སྟོན་པ། བཙུན་པ་སྤྱན་རས་གཟིགས་ལ་ཕྱག་འཚལ་ལོ།